ཧ་ལོ། རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ལྔ་མཆོད་དེ་རེད་བ། ཨ་ནི་དེ་རིང་གི་ཉིན་མོ་འདི་ནས་ལྷན་རྒྱས་རྣམ་པ་ཚོ་ཚང་མ་ཨ་ནི་བགེགས་དང་བར་ཆད་ཚང་མ་བཟློག་པའི་གི་རེ་བ་ཡོད། ཨ་ནི་ལོ་གསར་པ་ཤར་བའི་གི་རྣམ་པ་འདྲ་བོ་ཅིག་འདུག་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡོད་དུས་ཀྱང་དེ་རིང་གི་ཉིན་མོ་འདི་ལ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཤོག་དང་ཨ་ནི་གཞན་སེམས་བྱེད་ཡ་དེ་ཨ་ནི་གལ་ཆེ་ཤོས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ཨ་ནི་གཙོ་བོ་དེ་ཨ་ནི་དྲང་པོ་བྱེད་ཡ་དང་ཨ་ནི་མི་གཞན་པ་ལ་ཕན་ཐོགས་ཐུབ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་རོ། ཨ་ནི་ལྷ་བླ་མ་དཀོན་མཆོག་སྨོན་ལམ་རྒྱག་པ་ཙམ་མིན་པ་ཨ་ནི་དེ་འདྲས་ཞིག་ལག་བསྟར་གནང་ཐུབ་པ་ཡིན་ན་ཉི་མ་དང་རྒྱ་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་རོ། ད་རྣམ་པ་ཚོ་ལ་ཞུ་འདོད་ག་རེ་བྱུང་སོང་ཟེར་ན། ཨ་ནི་དེ་རིང་དགའ་ལྡན་ལྔ་མཆོད་ཡིན་དུས་ག་ནས་ཨ་ནི་ང་རང་ཚོ་ཡ་སུད་ཚོང་རྒྱག་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ད་ལྷན་རྒྱས་ནང་ལ་བཞུགས་མཁན་ཚོ་སུ་དང་སུ་ཡིན་པ་ནས་རེད། ཨ་ནི་ཕྱག་མཆོད་འབུལ་བྱེད་པའི་སྐབས་དུ་མཆོད་མེ་ཕབ་ཀྱི་རེད། ཡན་ལག་སྤར་གྱི་རེད། གློག་མཆོད་ཕུལ་གྱི་རེད་ར། དེ་ཚོ་ཚང་མ་གཟབ་གཟབ་བྱས་ནས་ཨ་ནི་རོ། མཆོད་མེ་འདི་གའི་གང་ཟག་མ་ཤེས་བར་དུ་ཏོག་ཙམ་བཀྲོངས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། འདི་འདྲ་མིན་པ་ཡིན་ན་དགའ་ལྡན་ལྔ་མཆོད་ལ་ཡ་ཨ་ནི་མེ་སྐྱོན་འདི་འདྲ་ཤུགས་ཆེན་པོ་ཡོང་གི་ཡོད་རེད། འདི་ལྷན་རྒྱས་རྣམ་པ་ཚོ་ཚང་མ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས།